ཚང་མ་གི་ཅིག་ཚད་མ་ཡིན་ན་འདྲ། ཡིད་དཔྱོད་ཡིན་ན་འདྲ། གང་ལྟར་མང་ཆེ་བ་ཅིག་ཚེ་སྔ་ཕྱི་ཡོད་རེད། ལས་རྒྱུ་འབྲས་ཡོད་རེད། རྒྱུ་མཚན་ག་རེ་ཟེར་ན། ངའི་ཨ་ཕ་ཡང་ཁས་ལེན་གི་རེད། ཨ་མ་ཡང་ཁས་ལེན་གི་རེད། ཨ་མའི་ཨ་མ་དེ་ཚོ་ཁས་ལེན་གི་རེད། སྲོལ་རྒྱུན་ར་ཆགས་ཡོད་རེད། སྲོལ་རྒྱུན་གི་རིག་གནས་ར་ཆགས་ཡོད་རེད། རེད་དེ། ད་ལྟ་བ་གཞན་དག་བླངས་ངེས་ཀྱི་ལས་ཀྱི། ཨོ་ཁྱེད་རང་ཚོ་མགོ་འཁྲུལ་ཤག་ཚེ་ཕྱི་མ་ཡོད་མ་རེད་དང་། ལས་རྒྱུ་འབྲས་ཡོད་མ་རེད་དང་། ཁྱེད་རང་ཚོ་འདི་འདྲས་ཀྱི་སྦུ་སུབ་དོག་པོ་བསྡད་ཡ་དེ་རང་གིས་རང་ལ་ལྕགས་སྒྲོག་གིས་བསྡམས་ཡོད་རེད་ད། རྟོག་པ་དེ་སེལ་དགོས་ཀྱི་རེད་ཟེར་དེ་འདྲའི་སློབ་གསོ་རྒྱག་མཁན་གྱི་སླེབས་པ་ཡིན་ན། ད་ང་རང་ཚང་མ་ལམ་སང་འགྱུར་འགྲོ་གི་རེད། སྔས་མ་དེ་འདྲས་རེད། རིག་གནས་གསར་བརྗེ་ཟེར་མཁན་དེ་མ་སླེབས་གོང་དེ་བོད་མི་སྤྱི་ཚོགས་ལ་དེ་འདྲས་ཀྱི་གྲ་སྒྲིག་ཡོད་མ་རེད། དེ་མེད་དུས་ཙམ་པ་ལ་རིག་གནས་གསར་བརྗེ་གི་ལྟ་བ་དེ་ག་རེ་རེད་ཟེར་ན། ཚེ་སྔ་ཕྱི་ཡོད་མ་རེད། ལས་རྒྱུ་འབྲས་ཡོད་མ་རེད་ཟེར་ཙམ་པ་ལ་བོད་མི་མང་པོ་ཅིག་གི་ཀླད་པ་ལ་འགྱུར་བ་ཆེ་ཅིང་། ཨ་ནི་ལྷ་སྐུ་དེ་ཚོ་རྩ་བ་ལ་སོགས་པ་བོད་ཀྱི་རིག་གནས་མང་པོ་ཅིག་རྩ་མེད་བཏང་རེད། རྒྱུ་མཚན་ག་རེ་རེད། ང་རང་ཚོ་བོད་མི་སྤྱི་ཚོགས་ལ་སློབ་སྦྱོང་མེད་ཡག་གི་རྒྱུ་མཚན་རེད། ང་རང་ཚོ་དོན་དག་གོ་བ་ལེན་སྟངས་ན་ཡིད་དཔྱོད་ཟེར་དེ་ཚད་མ་ཟེར་གཉིས་ཡོད་རེད། ཚད་མ་ཟེར་དེ་ག་རེ་རེད། རྟགས་དང་གཏན་ཚིགས་རྒྱུ་མཚན་ཡོད་པའི་སྒང་ནས་ཁོ་རང་དེ་འདྲའི་ཧ་གོ་ན་ཁོ་ད་ག་ད་ག་བློ་འཇུག་ཐུབ་ཀྱི་མ་རེད། ཡིད་དཔྱོད་ཟེར་མཁན་དེ་ག་རེ་རེད་ཟེར་ན། རྟགས་དང་གཏན་ཚིགས་མེད་པ་ཅིག་དཔེ་བཞག་ན་འདམ་གྱི་ནང་ལ་ཕོར་པ་ཅིག་བརྡབས་པ་ཡིན་ན་ཕར་འཐེན་ན་ཚུར་འཐེན་ན་ཁོ་ལམ་སང་འཕེན་འགྲོ། དཔེ་དེ་ནང་བཞིན་རེད། ང་རང་ཚོ་དཀོན་མཆོག་གསུམ་ལ་དད་པ་ལས་རྒྱུ་འབྲས་ལ་འདི་རྒྱུ་མཚན་ཡོད་པ་གནས་ལུགས་ཡོད་པ་རང་གི་ཕུ་ཐུག་ས་ཅིག་འཛིན་པ་ཡིན་ན་ཁོ་གཡོ་འགུལ་བྱེད་ཐུབ་ཀྱི་མ་རེད། དེ་འདྲའི་མི་དེ་ད་ག་ཟེ་སྲོལ་རྒྱུན་གྱི་རིག་གནས་ཙམ་གྱིས་ལ་ང་ཚོ་མ་འོངས་པ་ལ་ཧ་ཅང་གི་ཉེན་ཁ་ཆེན་པོ་རེད་བསམ་གྱི་ཡོད། དེ་ཡིན་དུས་ང་རང་ཚོ་གྲྭ་པའི་སྡེ་ཁག་ཙམ་མ་ཡིན་པའི་བོད་ཡོངས་ནས་བོད་ཚང་མ་ནས་དེ་རྟོགས་པ་ཅིག་སད་ནས་སློབ་སྦྱོང་བྱེད་ཅིག་ཨོ་ལས་རྒྱུ་འབྲས་ཡོད་པ་གི་ང་རང་ངོས་ནས་ཚད་མ་གི་ལམ་ནས་ངེས་ཤེས་ཅིག་ལས་རྒྱུ་འབྲས་ཡོད་པ་དེ་ཚད་མ་གི་ལམ་ནས་སློབ་སྦྱོང་ཅིག་བྱས་ན་དེ་ཏན་ཏན་གྲུབ་འབྲས་ཐེབས་ཡོད་རེད་བསམ། བོད་ལ་ཆོས་ལུགས་ཡོད་པའི་རྒྱུ་མཚན་ག་རེ་འདུག་ཆོས་ལུགས་ཡོད་ན་ག་རེ་འདུག་ཅི་རེད། རྒན་འདི་ན་ཡང་ཕེབས་ཡོད། ངས་ཅི་ཟེར་ང་ལྟ་ན་ངས་ཁ་རོག་ཅིག་ལྟ། ང་ཚོ་བོད་ལ་ཆོས་ལུགས་ཡོད་ན་རྒྱུ་མཚན། རྒྱུ་མཚན་ག་རེ་ཡོད། ང་མ་བསྟན་ཨ། ཁྱོད་བསྟན་མི་ཡོང་། སྐད་ཆ་གཅིག་ལབ་དང་ང་ཚོ་སློབ་སྦྱོང་བཟོ་ཆོག་གི་རོ། ཡང་འདི་ན་ཡར་ཕྱིན་ཡོང་ན་འགྲིག་གི་རེད། བསྟན་ཡོང་གི་མ་རེད། ང་ཚོ་བོད་ལ་ཆོས་ལུགས་ཡོད་ན་དགེ་མཚན་ག་རེ་ཡོད། ངས་དེ་ལན་རྒྱག་ཨ་ཡ། ཁོ་དེ་དྲི་བ་དེ་རེད་བ། ཤེས་འགྲོ་གི་འདུག་དེ་ངས་ཁ་རེད། ཁོ་གི་དྲི་བ་འདི་རེད་ཨ། ང་རང་ཚོ་བོད་ལ་ཆོས་ལུགས་ཡོད་པ་དེ་དགེ་མཚན་ག་རེ་འདུག་དེ་རེད་བ། རང་གི་དྲི་བ་དེ། དེ་ངས་ཁ་སང་དེ་རང་གི་གནད་འགག་ཆེ་ཤོས་ཅིག་དང་ཐད་ཀར་གི་དེ་འགྲེལ་བཤད་རྒྱག་ཡོང་། དཔེ་བཞག་ན་ཁ་སང་དེ་རང་འཛམ་བུ་གླིང་འདི་སྒང་ལ་ཆེས་དཀའ་ངལ་ཆེ་ཤོས་ཆེས་སྡུག་ཅག་དེ་དམག་འཁྲུག་གི་གནས་སྟངས་དེ་རེད། ཁ་སང་དེ་རང་ཡིན་ན་འཛམ་བུ་གླིང་སྒང་ག་ངས་རང་དབང་སྒྱུར་བྱེད་ས། ངས་རང་དབང་སྒྱུར་བྱེད་ས། དེ་རྩ་བ་དེ་ག་རེ་བྱུང་བ་རེད་ཟེར། ཉོན་མོངས་པ། འདོད་ཆགས་དང་ཞེ་སྡང་གཉིས་ཀྱི་སྒང་ནས་ཡོང་གི་ཡོད་རེད། འདོད་ཆགས་ཀྱི་ཧམ་སེམས་གཅིག་ཡོད་རེད། ཧམ་སེམས་དེ་ལ་བརྟེན་ནས་ཞེ་སྡང་མང་པོ་སྐྱེས་ཀྱི། ང་ཁྱོད་ཀྱི་དབང་དུ་བསྒྱུར། ངས་ཁྱོད་དབང་དུ་བསྒྱུར། དེ་གི་ཡོང་གི་ཡོད་རེད། ནང་ཆོས་ནས་བཤད་པ་ཡིན་ན་སེམས་ཅན་ཚང་མ་རང་གི་ཕ་མ་ནང་བཞིན་གྱི་བྱམས་པ་དང་བརྩེ་བ་བྱམས་སྐྱོང་བྱེད་དགོས་ཟེར་ཡག་གི་རྩ་བའི་རྩ་བ་དེ་རེད། འཛམ་བུ་གླིང་སྒང་ན་མི་ཚང་མ་ལ་ནང་ཆོས་ཀྱི་ལྟ་བ་འདྲ་པོ་དེ་བྱམས་པ་དང་བརྩེ་བ་རྐྱང་རྐྱང་ཡོད་ན་འཛམ་བུ་གླིང་ལ་ཞི་བདེ་ཡོང་གི་རེད། འགྲོ་བ་མི་ལ་བདེ་སྐྱིད་ཡོང་གི་རེད། ཐ་ན་འགྲོ་བ་མི་ཙམ་མ་ཟད་བེམ་པོ་སྲོག་ཅན་གྱིས་ན་དེ་རྐང་པ་རྡོག་རྫིས་མ་བཏང་། དེ་ལ་ཡང་ང་རང་ཚོ་དང་ཚེ་སྲོག་འདྲ་མཉམ་གྱི་བདེ་སྡུག་གི་ཚོར་བ་ཅིག་ཡོད་རེད་བསམ་པ་དེ་ཧ་ཅང་གི་རིན་ཐང་ཆེན་པོ་གི་ལྟ་བ་ཅིག་ལ་འགྲེལ་བཤད་རྒྱག་ན་ཡང་དེ་བླ་ན་མེད་པའི་དེ་ཕན་ཐོགས་ཅིག་དང་བླ་ན་མེད་པའི་ཅིག་ཡོད་རེད། ཡ་ལ་ཐུགས་རྗེ་ཆེ། ད་ནི་ཁྱེད་ཚོ་དེ་འདྲ་ཡིན་ན་རེད་ལགས། ང་ཚོ་ཆོས་ལུགས་ཀྱི་དགེ་མཚན་ཆེན་པོ་དེ་འདྲ་ཅིག་ཡོད་ན། ད་ནི་ག་རེ་ལབ་ཀྱི་རེད་ཟེར་ན། དེ་རིང་ཁ་སང་ཚན་རིག་རེད་རེད་ཡ། ཅིག་མང་པོ་ཅིག་ཡར་རྒྱས་འགྲོ་བའི་སྒང་འདི་ན། དེ་ང་ཚོ་བོད་མི་རིགས་ཀྱི་ག་རེ་དཔལ་འབྱོར་གྱི་ཐད་ནས་ཡིན་ན་འདྲ། རིག་གནས་ཀྱི་ཐད་ནས་ཡིན་ན་འདྲ། མི་རིགས་ཚང་མས་ཀྱི་ཅིག་ཆ་རྐྱེན་ཞན་པོ་དང་ག་རེ་ཟེར་གི་དེ་འདྲ་ཅིག་ངོས་འཛིན་འདུག་གི་འདུག་རེད་ཡ། ཕ་ཕྱི་རྒྱལ་སྟེང་ན་ཡིན་ན་རྒྱ་ནང་སྟེང་ན་དེ་འདྲ་མང་པོ་ཅིག་འཛིན་འདུག་གི་འདུག་དེ་ག་རེ་འགྱུར་བ་གཏོང་ཐབས་འདྲ་ཟེར་གི་འདུག་རྒན་ཁོང་རང་དྲན་ནས་ཡ། དེ་སྤྱིར་བཏང་གི་དཔལ་ཡོན་གྱི་སྟེང་ནས་བཤད་ན་གཉིས་ཡོད་རེད། སྤྱིར་བཏང་ནས། བོད་མི་རིགས་འདི་ལ་དཔལ་འབྱོར་ཆེན་པོ་དང་། ཡ་རྒན་ཁོང་མ་བསྟན་ཡ། ཁོང་གི་སྐད་དེ་འགྲིག་གི་རེད། རེད་རེད། སྐད་འགྲིག་གི་རེད། ཨོ་ལགས་སོ། ཡ་དེ་ནས་རྒན་གྱིས་འདི་ན་ཡིན་བསྟན་མི་ཡོང་། བསྟན་མི་ཡོང་། 100%ཡིན། ང་འདི་ན་འདུག་ཆོག་ང་འདི་ན་འདུག་ཆོག་ཨོ་ཡ། རེད་རེད། ཁྱེད་ཀྱིས་གསུངས་པ་ནང་བཞིན་ཆོས་ལུགས་ལ་ག་རེ་ཟེར་གི་ད་ལྟ་དགེ་མཚན་ཆེན་པོ། འདི་ལ་ག་རེ་དཔལ་འབྱོར་སྒོ་ནས་ཡིན་ན་འདྲ་རེད་བ་ཡ། ཅིག་རིག་གནས་ག་ས་གང་གི་ཐད་ནས་འཕྲོད་བསྟེན་གྱི་ཐད་ནས་ཡིན་ན་འདྲ། གཙང་སྦྲ་གི་ཐད་ནས་ཡིན་ན་འདྲ། ག་རེ་ཟེར་གི་ཚང་མང་པོ་ཅིག་ངོ་མ་ཅིག་འཛམ་བུ་གླིང་གི་ཐོག་ནས་ཡང་རྩེ་སོན་དགོས་པ་འདྲ་ཞིག་འདུག་བ། ཆོས་ལུགས་དེ་འདྲ་ཆ་ཆེ་ཆེན་པོ་ཞུས་ན། དེ་ང་ཚོ་ཚང་མ་ལ་ཅིག་གུ་ཡངས་མེད་པ་གུ་སུ་དོག་པོ་སུ་དོག་པོ་ཡིན་པ་རེད་བ་ཡ། ཅིག་མང་པོ་ཅིག་ཤང་ཆ་མང་པོ་ཞིག་ནང་རྒྱ་ཚོགས་མི་ཁྲོད་འོང་དུས་ཅིག་རིན་འདུག་དགོས་འདུག་ག་དེ་ག་རེ་རེད། ཆོས་ལུགས་ཀྱི་འདི་ནུས་པ་མ་ཐོན་ཟེར་རེད་ད། ང་ཚོ་ག་རེ་རེད་ཟེར་ཆོས་ལུགས་མ་བྱུང་ལྷག་བསྡད་པའི་རྒྱུ་མཚན་རེད། དེ་ཅིག་གི་ལན་ཅིག་གནང་། ངས་ལན་རྒྱག་དགོས་ཤག་ད་དེ། སྤྱིར་བཏང་གི་དཔལ་ཡོན་གྱི་སྒང་ནས་བཤད་པ་ན་དཔལ་ཡོན་གཉིས་བཤད་ཡོད། ནང་སེམས་ཀྱི་དཔལ་ཡོན་དང་ཕྱི་དངོས་པོ་དཔལ་ཡོན་ཟེར་གཅིག་བཤད་ཡོད་རེད། ཕྱི་དངོས་པོ་དཔལ་ཡོན་ཟེར་བ་ཡིན་ན་ད་ ཁོ་རང་གི་དཔེ་ཆ་དང་། ཁོ་རང་གི་རྒྱུ་ནོར་ལོངས་སྤྱོད་ལ་སོགས་པ་དེ་འདྲ་ཅིག་བཏང་ནས་ཅིག་བྱེད་ཀྱི་ཡོད་རེད། ནང་སེམས་ཀྱི་དཔལ་ཡོན་ཟེར་ང་ད་ལྟ་ང་རང་ཚོ་སེམས་ལྷིང་འཇགས། དེ་ནས་དེ་ཆོག་ཤེས་ཟེར་ཡང་འདྲ་པོ། དེ་ནས་བཟོད་པ་སྒོམ་ཡང་འདྲ་པོ། ད་དེ་འདྲ་གི་ཅིག་ཡོད་རེད། ཡིན་ན་ཡང་ང་རང་ཚོ་བོད་མི་རིགས་ལ་ཚན་རིག་མེད་པ། དཔལ་འབྱོར་མེད་པ། དེ་ནས་གཙང་སྦྲ་མེད་པ་དེ་ཆོས་ལུགས་ཀྱི་སྐྱོན་རེད། ཆོས་ལུགས་ཀྱི་སོ་རྩ་བ་ཉིད་ནས་མ་རེད། ག་རེ་རེད་ཟེར་ན། ང་རང་ཚོ་ལུང་སྡེ་སྣོད་གསུམ་གྱི་ནང་ནས་འདུལ་བའི་གི་སྡེ་སྣོད་དེ་ནང་ལ་གཙང་སྦྲ་བྱེད་དགོས་ཡ་གི་ལུང་མང་པོ་གསུངས་ཡོད་རེད། ཐ་ན་སྐྱག་པ་ཅིག་བཏང་ན་རྐུབ་འཁྲུ་དགོས་ཡ་གི་གཙང་སྦྲ་བྱེད་སྟངས་དེ་འདྲ་ཡོད་རེད། དེ་ང་རང་ཚོ་ལག་ལེན་བྱེད་གི་མ་རེད་མ་གཏོགས། ཚན་རིག་གི་སྟེང་ནས་ཡར་རྒྱས་བྱས་ན་བོད་ལ་རིག་པའི་གནས་ལྔ་ཡོད་རེད། དེ་ནང་ནས་བཟོ་རིག་པ་གཅིག་ལ་བསམ་བློ་བཏང་པ་ཡིན་ན། གནམ་གྲུ་ལས་མ་ཆོག་ཟེར་ཡོད་མ་རེད། གནམ་གྲུ་ལས་ཆོག་གི་རེད། རླངས་འཁོར་ལས་ཆོག་གི་རེད་དེ། དེ་ག་རེ་ཟེར་ན་ང་རང་ཚོ་དེ་ག་རེ་ཟེར་བ་རེད། དེ་ལག་གཉིས་འདྲ་པོ་དེ་ལེན་མ་ཤེས་ཀྱི། ང་ཚོ་མི་རིགས་ཀྱི་ཁར་གི་སློབ་སྦྱོང་བྱེད་ཡག་གི་འདུ་ཤེས་མེད་པའི་སྐྱོན་རེད་མ་གཏོགས་ཆོས་ལུགས་ཀྱི་སྐྱོན་རྩ་བ་ནས་མ་རེད། དཔེ་བཞག་ན་ཁ་རྩང་དེ་རིང་འཛམ་བུ་གླིང་འདིའི་སྒང་ལ་ཚན་རིག་མཁས་ཅན་མ་སི་ཁི་འདྲ་པོ་ཅིག་ལ། ད་ང་རང་ཚོ་གི་བོད་ཀྱི་ཚད་མ་རིག་པ་དང་འདུལ་བ་དང་དེ་ནས་དབུ་མ་གི་ལྟ་བ་ཅིག་ཤེས་ན། ད་དངོས་གནས་ཕུན་སུམ་ཚོགས་པ་ཅིག་ཆགས་ཀྱི་རེ་བ་ཡོད་རེད། དངོས་གནས་ཡོད་རེད། ད་ང་ཚོ་ནང་ཆོས་ཀྱི་དཔེ་བཞག་ན་དགེ་བཤེས་མཁན་པོ་ལུང་སྡེ་སྣོད་གསུམ་གྱི་ཕུལ་དུ་ཕྱིན་པ་དེ་འདྲའི་ཅིག་ལ། ད་ཚན་རིག་གི་འགྲོ་སྟངས་དངོས་ཁམས་ཀྱི་འགྲོ་སྟངས་ཅིག་ཤེས་པ་ཡིན་ན་ཡང་ཕུན་སུམ་ཇེ་ཚོགས་འགྲོ་ཡོད་རེད་མ་གཏོགས། གཅིག་ཡོད་ན་གཅིག་ལ་གནོད་པ་དང་གཅིག་ཡོད་ན་གཅིག་ལ་གནོད་དེ་རྩ་བ་ཉིད་ནས་མ་རེད། ཁོ་ཤེས་བྱ་ཡིན་པའི་རྒྱུ་མཚན་གྱིས་རེད། དཔེ་བཞག་པ་ཡིན་ན་སངས་རྒྱས་བཅོམ་ལྡན་འདས་ཟེར་བ་དེ་ལ་སྤངས་རྟོགས་ཟེར་ཏེ་རྟོགས་དགོས་པ་དེ་ག་རེ་རེད་ཟེར་ན། འཇིག་རྟེན་འདིའི་སྒང་ལ་རྟོགས་དགོས་པ་ཚང་མ་ཤེས་བྱ་ཡོན་ཏན་ཚང་མ་ཕུལ་དུ་ཕྱིན་ཚར་དུས། ད་ཁོ་རང་ཚོ་འགལ་མེད་དུ་ཡར་འགྲོ་ཆོག་པ་རེད། དཔེ་དེ་ནང་བཞིན་རེད་དེ། ང་ཚོ་བོད་ལ་ཆོས་ལུགས་དར་བ་དེ་གི་དར་ཚུགས་པ་རེད་དེ། བཀག་རྡོ་འདྲ་པོ་དེ་འགག་རྩ་འདྲ་པོ་རྩ་བ་ཉིད་ནས་མ་རེད། དཔེ་བཞག་པ་ཡིན་ན་ང་རང་ངོས་ནས་བསམ་བློ་བཏང་བ་ཡིན་ན། ངས་ནང་ཆོས་གང་ལ་གང་འཚམ་ཤེས་ཀྱི་ཡོད། ཡོད་དེ་ངས་འཚོ་བ་སྒང་ནས་ཚོང་གང་ལ་གང་འཚམ་རྒྱག་གི་ཡོད་དེ། ངས་ནང་ཆོས་ལས་རྩིས་བྱེད་ཡ་དེ་ཚོང་ལ་སྐྱོན་རྩ་བ་ཉིད་ནས་མི་འདུག་ད་དུང་ངའི་སེམས་ནང་ལ་ཅིག་ཐག་གཅོད་མ་ཐུབ་དེ་ཡིན་དུས་ལྷོད་ལྷོད་བྱེད་ཀྱི། ཨ་ནི་ཞི་བདེ་དང་ལྷིང་འཇགས་ཀྱི་ཆོག་ཤེས་རེ་བསམ་བློ་བཏང་སྟེ་ང་རྦད་དེ་ཁོ་རང་གི་བག་ཕེབས་ཡག་གི་དེ་ནང་ཆོས་ཀྱི་དགེ་མཚན་དང་ནང་ཆོས་ཀྱི་ང་ལ་སེམས་ཁམས་བཏང་ནས་ཕན་ཐོགས་རྒྱ་ཆེན་པོ་ཞིག་འདུག་དངོས་གནས་ཡིན་ཏེ།